ཀུན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བོད་ཀྱི་བཙུན་མའི་ལས་འཆར་དང་རྒྱ་གར་དང་བལ་ཡུལ་ནང་གི་བཙུན་དགོན་14་ཐུན་མོང་གིས་ཕྱི་ཟླ་4་པའི་ཚེས་24་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བརྟན་བཞུགས་བསྟར་འབུལ་ཞིག་ཞུས་ཡོད་པ་རེད་ལ། ད་ག་ནང་བཞིན་བཙུན་དགོན་14་དང་བཙུན་མའི་ལས་འཆར་ཐུན་མོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་མའི་གཟུངས་སྔགས་གཏམ་ཞེས་འཁོད་པའི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་ཀྱང་འབུལ་བཞེས་མཛད་ཡོད་པ་རེད། ཐེངས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་དེའི་ཐོག་ལ་ཡང་། བོད་ཀྱི་བཙུན་མའི་ལས་འཆར་གྱི་འགན་འཁུར་བ་ཁག་ཅིག་དང་། བཙུན་མ་ཁག་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་དང་འབྲེལ་བྱས་བཙུན་དགོན་14་ཡི་ལོ་རྒྱུས་དང་འབྲེལ་བའི་སྙན་ཐོ་ཞིག་འབུལ་རྒྱུ་བྱུང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོ་གནང་སྐོར་འགྲེལ་བརྗོད་གནང་གི་འདུག། ཨ་ནི་བཙུན་མ་ཚོའི་ངོས་ནས་ཅིག་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་རྒྱལ་བ་སྐུ་ཕྲེང་14་པའི་བཀའ་དྲིན་ཁོ་ནར་བལྟས་བྱས། ཨ་ནི་བཙུན་མ་ཚོ་ལ་དེ་གའི་གི་དེ་འདྲའི་གི་གཟིགས་ཕྱོགས་ཡག་པོ་ཅིག་གནང་བ་སོང་ཙང་། ད་ད་ལྟ་བར་དུ་ང་ཚོ་ཡིན་པ་ཡིན་ན་ལོ་35་ག་རེ་བྱེད་ཀྱི་བསྡད་པ་དེ་ཡར་སྙན་སེང་ཞུས་པ་ཡིན་ན་ཐུགས་དགྱེས་པོ་ཡོང་གི་རེད་ཟེར་བྱས་ནས། ཨ་ནི་དེ་རིང་དེ་དགེ་བཤེས་མ་སློབ་དཔོན་མ་བཀའ་བཅུ་པ་ད་ག་ནང་བཞིན་གྱི་སློབ་སྦྱོང་བྱེད་ཡ་ཨ་ནི་མང་པོ་ཅིག་དེ་ཡར་སྐུ་བཅར་ཞུས། དེ་ག་དེ་སྙན་སེང་ཞུས། བྱས་ནས་འོ་དེའི་ཐོག་ལ་བཅར་བ་རེད། ཨ་ནི་ང་རའི་བསམ་ཚུལ་ཞུས་པ་ཡིན་ན་ཐུགས་དགྱེས་པོ་བྱུང་སོང་བསམ་གི། ཨ་ནི་ཡང་ཕྱོགས་གཅིག་ནས་ཞུ་དུས་དགྱེས་པོ་གནང་འོས་པ་ཅིག་ཡོད། ད་ལྟ་བཙུན་མ་ཚོ་ཡིན་པ་ཡིན་ནའི་སློབ་སྦྱོང་ཡག་པོ་ཞེ་དྲག་བྱས་སོང་། སྙན་ཐོ་འདི་ནང་ལ་བོད་ཀྱི་བཙུན་མའི་ལས་འཆར་ཁང་གི་ལོ་རྒྱུས་དང་ད་ག་ནང་བཞིན་ཨ་ནི་བཙུན་དགོན་ཁག་14་གིས་ཁོ་རང་ཚོ་རང་གིས་ཕུལ་རྒྱུ་གི་ལོ་རྒྱུས་འབྱོར་བ་འདི་ཕྱོགས་སྒྲིག་བྱས་ནས་སྙན་ཐོ་བཅས་ཡར་ཕུལ་ཡོད། འདི་ཚང་མ་གཟིགས་གནང་སོང་། ཨ་ནི་ང་ཚོ་ལ་ཐུགས་མཉེས་པོ་ཞེ་པོ་ཞིག་གནང་སོང་། ང་ཚོ་ཡར་ཞུས་ཡིན། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ད་ལྟ་བཙུན་མའི་ལས་འཆར་ཁང་འདི་ད་ད་ལྟའི་ཆ་ལ་1987་ནས་འགོ་བཙུགས་བྱས་ད་ལོ་40་མ་ཟིན་ཟེར་བ་ད་རྗེས་མ་ལོ་40་ཆགས་ཀྱི་ཡོད་རེད་བ། འདི་ཚང་མ་གོང་ས་མཆོག་གི་བཀའ་དྲིན་ཡིན་པ་དང་དགེ་བཤེས་མ་འདི་གནང་ཐུབ་ཡ་འདི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན་པ་དང་། ཨ་ནི་མཁན་མོ་འདི་ཚོ་གས་ད་ལྟ་ང་ཚོ་གཞུང་གསེབ་འདྲ་བོ་ཡིན་ན་ད་ལྟ་ཉེ་བའི་ཆ་ལ་མཁན་མོ་དང་ཤོས་འདི་གནང་ཐུབ་ཡོད་རེད་བ། 19་ཞིག་ཁྲི་འདོན་གནང་ཐུབ་དུས་འདི་རྒྱལ་བ་རིན་པོ་ཆེ་གཟིགས་པ་ཆེན་པོ་ཞེ་པོ་ཞིག་གནང་གི་ཡོད་རེད། ཚང་མ་ད་ཆོས་ལུགས་རིས་མེད་ཐོག་ནས་དངོས་གནས་དཔེ་བཀའ་དྲིན་ཆེན་པོ་ཡིན་དུས་ང་ཚོ་འདི་ཚང་མ་རྒྱལ་བ་རིན་པོ་ཆེ་ཡར་ཞུ་དུས་རྒྱལ་བ་རིན་པོ་ཆེ་དཔེ་མཉེས་པོ་གནང་གི་འདུག་ང་ཚོ་ཚང་མ་དཔེ་སྐྱིད་པོ་བྱས་སྐལ་བ་བཟང་པོ་བྱས་ཁ་ཤས་དཔེ་ང་ཚོ་ཚོར་བ་གས་དཔེ་འདི་བྱུང་ཚང་མ་གནང་། ཨ་ནི་སྐུ་མདུན་རིན་པོ་ཆེ་གི་ད་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ད་ང་ཚོ་བོད་ལ་ཡིན་ན་བཙུན་མ་ཚོ་གཞུང་ཆེན་བཀའ་པོད་ལྔ་ལ་ད་སློབ་གཉེར་གནང་གི་ཡོད་མེད་གནང་ཡག་གི་དེ་འདྲའི་ཕྱག་སྲོལ་མི་འདུག་ག་ད་འདིར་ཕེབས་ནས་ད་སྐུ་མདུན་བཀའ་སློབ་གནང་ནས་ད་གཞུང་ད་ལྟ་བཙུན་དགོན་ཁག་14་འདྲ་བོ་ཅིག་ཡོད་རེད་བ། ཚང་མ་ལོག་ལ་ད་ནི་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་། ཨ་ནི་དགེ་བཤེས་མ་ཐོན་མཁན་དགེ་བཤེས་མ་133་ཙམ་ཞིག་འདུག་དེ་ནང་བཞིན་མཁན་མོ་ཨ་ནི་23་དེ་འདྲ་ཞིག་འདུག་འོ་དེ་ཐོན་པ་དེ་འདྲ་བྱས་ན་ད་འདི་ག་ཚང་མ་ལོག་ད་ལྟ་བཙུན་དགོན་ཆ་ད་འདིའི་ནང་ལ་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཚང་མ་ཡོད་རེད། འོ་དེ་ནས་ཐོན་བྱས་འདུག་ཟེར་རྒྱལ་བ་རིན་པོ་ཆེ་འདི་ག་ཡར་སྙན་སེང་ཞུ་དུས་སྐུ་མདུན་ཡང་དཔེ་མ་སྲིད་པའི་ཐུགས་དགྱེས་པོ་དང་དེ་འདྲ་བྱུང་སོང་། དེ་བྱུང་ཡོད་ཙང་ད་ང་རང་ཚོ་ལ་ཡང་ཅིག་དེ་རིང་གི་གཟེངས་རྟགས་དང་བརྟན་བཞུགས་དེ་དཔེ་ཡག་པོ་ཞེ་པོ་བྱུང་སོང་བསམ་ས་རེ་བྱུང་། ད་དེ་རིང་ང་ཚོས་ཀྱི་བརྟན་བཞུགས་ཀྱི་སྐབས་སུ་ཡང་མཇལ་འགྲོ་དུས་དཔེ་ཅིག་དངོས་གནས་ལ་ཡིན་ན་ང་ཚོ་ད་ཅིག་སྐྱེ་བ་ཚེ་རབས་མང་པོ་ཅིག་གི་ནང་ལ་བསོད་ནམས་ཀྱི་ཚོགས་བསགས་པའི་བཀའ་དྲིན་ལ་བརྟེན་ནས་ཨ་ནི་ད་དེ་རིང་ང་ཚོ་དེ་འདྲའི་མཉམ་རུབ་བྱས་ནས་ཅིག་བསོད་ནམས་ཀྱི་ཚོགས་བསགས་ཡ་དང་གོང་ས་མཆོག་མཇལ་ཡ་དུས་ཚོད་གོ་སྐབས་བྱུང་སོང་ལ། གོང་ས་མཆོག་མཇལ་དུས་ཐུགས་མཉེས་པོ། ང་ཚོ་ཚང་མས་མཉམ་རུབ་བྱས་ནས་པར་ཅིག་རྒྱག་དུས་གོང་ས་མཆོག་ཁྱེད་རང་ཚོས་ཨ་ནི་འདོན་པ་ག་རེ་བྱེད་ཡིན་ཟེར་བ་དུས་ཚོད་གསུངས་སོང་ལ། ང་ཚོས་དེ་ཡི་སྐབས་སུ་ང་ཚོ་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཟེར་བ་གསུངས་པ་དང་ཨ་ནི་སུ་ཚིགས་བཅད་གལ་ཆེན་པོ་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པར་ཤོག་ཟེར་བ་དེ་འདྲ་གི་ཚིགས་བཅད་མང་པོ་ཅིག་བརྗོད་ཡ་རག་སོང་། ཨ་ནི་ཅིག་དངོས་གནས་ལ་ཡང་བསོད་ནམས་ཀྱི་ཚོགས་ཞེ་པོ་ཅིག་བསགས་སོང་བསམ་ཡ་དང་ཨ་ནི་གོང་ས་མཆོག་ཡང་ཐུགས་མཉེས་པོ་ཞེ་པོ་ཅིག་བྱུང་སོང་བསམ་བ་དེ་འདྲ་ཅིག་བྱུང་སོང་ལ། དེ་རིང་ཚོར་སྣང་། སྐྱབས་མགོན་རིན་པོ་ཆེ་ད་དེ་རིང་མཇལ་བ་དེ་དཔེ་སེམས་ལ་དགའ་ཚོར། ཨ་ནི་ཚོར་སྣང་ཡང་དཔེ་མི་སྲིད་ཅིག་ད་ཡོང་གི་མེད་ནས་ང་ཚོ། ཨ་ནི་ག་རེ་ཟེར་ན་ང་ད་ལྟ་བར་དུ་ད་ཟངས་དཀར་ལ་དགོན་པ་རྡོ་རྗེ་རྫོང་ལ་བསྡད་ཡིན། ཨ་ནི་དེ་རིང་ད་ནན་པོ་རི་རྗེ་གི་ཨ་ནི་སྐུ་གཟུགས་ཀྱི་ཨ་ནི་བརྟན་བཞུགས་འོས་གཟུགས་ལ་ཆེད་དུ་ཨ་ནི་ང་རང་བཅར་བ་ཡིན། ཨ་ནི་དེ་དཔེ་སྐལ་བ་བཟང་པོ་བསོད་ནམས་ཆེན་པོ། རྩ་བའི་ཐེངས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་འདིའི་ཐོག་ལ་ཡང་བོད་ཀྱི་བཙུན་མའི་ལས་འཆར་དང་བཙུན་དགོན་14་ནས་བཙུན་མ་ཁྱོན་55་གྲངས་ཙམ་བཅར་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།